ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། Voice of America ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་རྒྱུ་ཡིན། ལས་རིམ་སྙན་སྒྲོན་ཞུ་མཁན་གུས་མོ་བསོད་ནམས་དབྱངས་འཛོམས་ཡིན། བོད་དང་རྒྱ་གར་དུ་གཟའ་ལྷག་པའི་དགོང་དྲོར་རྒྱང་སྲིང་ཞུ་རྒྱུའི་ང་ཚོའི་གསར་འགྱུར་ནང་། དེ་རིང་གཟའ་ལྷག་པའི་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་ནས་ཨ་མི་རི་ཀར་སྨན་བཅོས་བརྟག་དཔྱད་ཆེད་དུ་ཆིབས་བསྒྱུར་མཛད་ཡོད་པ་དང་། ཐེ་ཝན་རང་བཙན་འདོད་མཁན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་འོས་བསྡུའི་རྒྱལ་ཁ་ཐོབ་སྟེ་ཚའེ་དབྱིན་ཝེན་ཐེ་ཝན་གྱི་བུད་མེད་ཀྱི་སྲིད་འཛིན་ཐོག་མ་དེ་ཆགས་རྒྱུ་ཡིན་པའི་སྐོར། ཨ་མི་རི་ཀ་དང་ཨི་རན་རྒྱལ་ཁབ་ཕན་ཚུན་གྱི་བཙོན་པ་གློད་གྲོལ་བཏང་པའི་སྐོར། གནས་མཆོག་རྡོ་རྗེ་གདན་དུ་སངས་རྒྱས་དུས་ཆེན་ཞེས་པའི་རྒྱལ་སྤྱིའི་ཆོས་དང་རིག་གཞུང་གི་མཛད་སྒོ་དེ་དཔལ་རྒྱལ་བ་ཀརྨ་པ་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་དབུ་འབྱེད་གནང་པའི་སྐོར། སྡེ་དགེ་རྫོགས་ཆེན་དགོན་པས་བོད་ཀྱི་འབྲོག་ཁྱི་གཙོ་བྱས་པའི་ཁྱི་འཁྱམ་600ཡས་མས་གསོ་ཉར་བྱས་ཏེ་ཁྱི་ནད་སྔོན་འགོག་བྱེད་ཐབས་བྱེད་བཞིན་པའི་སྐོར་སོགས་སྙན་སྒྲོན་ཞུ་གི་ཡིན། གཟའ་ལྷག་པའི་ཉིན་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་རྒྱ་གར་བཞུགས་སྒར་རྡ་རམ་ས་ལ་ནས་ཨ་མི་རི་ཀར་སྨན་བཅོས་བརྟག་དཔྱད་ཆེད་དུ་ཆིབས་བསྒྱུར་མཛད་ཡོད་པ་རེད། ཕྱི་ཚེས་19ཉིན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་གསལ་བསྒྲགས་སྤེལ་བ་ལྟར་ན། ༸གོང་ས་མཆོག་གཟའ་མིག་དམར་ཉིན་རྡ་རམ་ས་ལ་ནས་རྒྱལ་ས་ལྡི་ལི་བརྒྱུད་ཨ་རིར་ཆིབས་བསྒྱུར་གནང་སྟེ་རྒྱུན་ལྡན་སྨན་བཅོས་གནང་ཡུལ་ཨ་རིའི་མངའ་སྡེ་མི་ནི་སོ་ཊ་ཡི་མ་ཡོ་སྨན་ཁང་དུ་སྨན་བཅོས་བརྟག་དཔྱད་གནང་ཆེད་ཕེབས་རྒྱུ་དང་། དེ་རྗེས་ཟླ་བ་དང་པོའི་ཟླ་མཇུག་ནས་ཟླ་བ་གཅིག་ཙམ་རིང་སྐུ་ངལ་གསོ་རྒྱུ་ཡིན་པ་དང་། ཕྱི་ཟླ་གསུམ་པ་ནས་རྒྱུན་ལྡན་བཞིན་མཛད་འཕྲིན་སྐྱོང་རྒྱུ་ཡིན་འདུག། ཐེ་ཝན་རང་བཙན་འདོད་མཁན་གྱི་དམངས་གཙོ་ཡར་ཐོན་ཚོགས་པར་འོས་བསྡུའི་རྒྱལ་ཁ་ཐོབ་སྟེ་ཚའེ་དབྱིན་ཝེན་ཐེ་ཝན་གྱི་བུད་མེད་སྲིད་འཛིན་ཐོག་མ་དེ་ཆགས་རྒྱུ་ཡིན་པ་དང་། ཚའེ་དབྱིན་ཝེན་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་༸གོང་ས་མཆོག་གིས་དགའ་བསུའི་འཚམས་འདྲི་ཕུལ་འདུག། ཉེ་ཆར་ཐེ་ཝན་གྱི་འོས་བསྡུ་ཆེན་མོའི་རྒྱལ་ཁ་དེ་རྒྱ་ནག་ས་ནས་ཐེ་ཝན་རང་བཙན་འདོད་མཁན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་རང་ལོ་59སོན་པ་ཚའེ་དབྱིན་ཝེན་ལ་ཐོབ་པ་རེད། ཁོང་གིས་རྒྱལ་ཁའི་གཏམ་བཤད་ནང་། རྒྱ་ནག་དང་ཐེ་ཝན་གྱི་ད་ཡོད་ཀྱི་འབྲེལ་བའི་གནས་བབ་ཐོག་གནས་རྒྱུ་ཡིན་པ་དང་དུས་མཚུངས། རྒྱ་ནག་གཞུང་གིས་ཐེ་ཝན་གྱི་མང་གཙོར་གུས་བརྩི་ཞུ་དགོས་ལ། ཕྱོགས་གཉིས་ཀའི་ངོས་ནས་དཀྲུག་རྐྱེན་སློང་གཞིའི་བྱ་བ་སྤེལ་རྒྱུ་མེད་ཅེས་གསུངས་འདུག། རྒྱ་ནག་གིས་ཐེ་ཝན་ལོགས་སུ་ཐོན་པའི་མངའ་ཁོངས་ཤིག་ངོས་འཛིན་བྱས་པ་དང་། དགོས་གལ་བྱུང་ཚེ་སྟོབས་ཤུགས་བེད་སྤྱོད་བཏང་སྟེ་ཚུར་ལེན་རྒྱུ་ཡིན་ལུགས་བཤད་ཀྱི་ཡོད། ལྕམ་ཚའེ་དབྱིན་ཝེན་གྱི་གཏམ་བཤད་ནང་ཐེ་ཝན་ལ་དུས་རབས་གསར་བ་ཞིག་ཤར་འགོ་བཙུགས་པ་དང་། གཙོ་ཆེའི་གནད་དོན་ཐག་གཅོད་བྱེད་སྐབས་སྲིད་དོན་ཚོགས་པ་གཞན་དང་མཉམ་འབྲེལ་བྱེད་རྒྱུ་ཁས་ལེན་གནང་ཞིང་། དེ་ནས་ཁོང་གིས་ཐེ་ཝན་ལ་ཨ་མི་རི་ཀ་དང་ཉི་ཧོང་གིས་རྒྱབ་སྐྱོར་བྱས་པར་ཐུགས་རྗེ་ཆེ་ཞུས་པ་དང་། ཐེ་ཝན་གྱིས་མངའ་ཁུལ་གྱི་ཞི་བདེ་བརྟན་ལྷིང་བསྐྲུན་རྒྱུར་མཐུན་འགྱུར་བྱེད་རྒྱུ་ཁས་ལེན་གནང་འདུག། འོས་བསྡུ་ཆེན་མོའི་གྲུབ་འབྲས་ནང་། དམངས་གཙོ་ཡར་ཐོན་ཚོགས་པའི་ལྕམ་ཚའེ་དབྱིན་ཝེན་ལ་འོས་བརྒྱ་ཆ་56.1ཐོབ་པ་དང་། གོ་མིན་ཏང་ཚོགས་པའི་སྲིད་འཛིན་འོས་མི་ཨེ་རིག་ཆུ་ལི་ལུའན་ལ་འོས་བརྒྱ་ཆ་31དང་། མི་དམངས་ཚོགས་པའི་སྲིད་འཛིན་འོས་མི་ཇེམ་སུང་ལ་འོས་བརྒྱ་ཆ་12.8ཐོབ་པ་རེད། མི་མང་གིས་འོས་ཤོག་འཕེན་པ་བརྒྱུད་ཐག་གཅོད་བྱས་ཏེ་འགྱུར་བ་སླེབས་པར་བརྟེན། སྐུ་ཞབས་ཆུ་ཡིས་གོ་མིན་ཏང་ཚོགས་པའི་འགོ་གཙོ་ནས་དགོངས་པ་ཞུས་པ་དང་། ཐེ་ཝན་གྱི་སྲིད་བློན་མའོ་ཆི་ཀོ་ལས་གནས་ནས་དགོངས་པ་ཞུས་འདུག། འདས་པའི་མི་ལོ་70ཙམ་གྱི་ཐེ་ཝན་གྱི་ཆབ་སྲིད་ནང་དབང་ཆ་གཙོ་བོ་དེ་གོ་མིན་ཏང་ཚོགས་པས་ཟིན་པ་དང་། དམངས་གཙོ་ཡར་ཐོན་ཚོགས་པར་ད་ཐེངས་རྒྱལ་ཁ་ཐོབ་པ་དེ་ཐེངས་གཉིས་པ་ཆགས་ཤིང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལྕམ་ཚའེ་དབྱིན་ཝེན་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཕུལ་འདུག། རྒྱལ་བའི་གསུང་འཕྲིན་ནང་། ཐེ་ཝན་ནང་མང་གཙོའི་རིང་ལུགས་ཀྱི་གཞི་རྟེན་ཧ་ཅང་བརྟན་པོར་ཚུགས་ཡོད་པ་མཐོང་སྐབས། སེམས་ནང་བློ་སྤོབས་སྐྱེ་གཞི་དུ་གྱུར་ཡོད། འཛམ་གླིང་ཁྱོན་དུ་རང་དབང་དང་འགན་འཁུར་ལྡན་པའི་འགོ་ཁྲིད་ལ་མོས་པ་ཡོད་མཁན་རྣམས་ལ་མཚོན་ན། ཐེ་ཝན་ཡུལ་འདི་མིག་དཔེ་བཟང་པོ་ཞིག་དང་སྙིང་སྟོབས་སྤེལ་མཁན་ཞིག་ཏུ་གྱུར་ཐུབ་པ་བྱུང་ཡོད། ངོས་རང་མང་གཙོ་གོང་འཕེལ་གཏོང་རྒྱུར་འབད་བརྩོན་ཧུར་ཐག་བྱེད་མཁན་ཞིག་ཡིན་སྟབས། ཐེ་ཝན་མང་ཚོགས་རྣམས་ལ་གྲུབ་འབྲས་འདི་འདྲ་ཞིག་ཐོབ་པར་གུས་འདུད་ཞུ་རྒྱུ་ཡིན་ཞེས་གསུངས་འདུག། འདས་པའི་ལོ་ཟླའི་ནང་༸གོང་ས་མཆོག་ཐེ་ཝན་དུ་ཆིབས་བསྒྱུར་བསྐྱངས་ཏེ་ཆོས་ཕྱོགས་ཀྱི་མཛད་འཕྲིན་དུ་མ་བསྐྱངས་པ་རེད་ལ། 2009ལོར་ཐེ་ཝན་གྱི་ཀོ་ཞིན་གྲོང་ཁྱེར་དུ། ལྕམ་ཚའེ་དབྱིན་ཝེན་གྱིས་༸གོང་ས་མཆོག་གི་མཇལ་ཁ་ཞུས་པ་དང་། 2012ལོར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་ཐེ་ཝན་དུ་ཕེབས་སྐབས་ཁོང་དང་ཐུག་འཕྲད་བྱུང་བ་རེད། ཐེངས་འདིར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ལྕམ་ཚའེ་དབྱིན་ཝེན་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་ཞུས་འདུག། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་སྔ་ལོ་ཨི་རན་དང་མཉམ་དུ་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་གིས་རྡུལ་ཕྲན་གྱི་གྲོས་མཐུན་ཞིག་བཞག་རྒྱུ་ཚུན་འབྲེལ་བ་ཇེ་བཟང་དུ་གཏང་འགོ་བཙུགས་པ་དང་། ཉེ་ཆར་ཨི་རན་དང་ཨ་མི་རི་ཀ་བར་བཙོན་པ་གློད་གྲོལ་བཏང་རེས་བྱས་ཏེ། ཕྱི་འབྲེལ་འཐབ་ཇུས་ཀྱི་གྲུབ་འབྲས་དེ་དག་ལ་སྲིད་འཛིན་གྱིས་དམིགས་བསལ་བསྔགས་བརྗོད་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། This is a good day. Several Americans unjustly detained by Iran. དེ་རིང་ནི་ཉི་མ་བཟང་བའི་ཉིན་མོ་ཞིག་རེད། ཨི་རན་གྱིས་དྲང་བདེན་མ་ཡིན་པར་དོ་དམ་བྱས་པའི་ཨ་མི་རི་ཀའི་མི་སེར་མང་པོ་ཞིག་མཐའ་མར་རང་ཁྱིམ་དུ་ཕྱིར་ལོག་བྱེད་ཀྱི་ཡོད། སྲིད་འཛིན་ཨོ་བྷ་མ་མཆོག་གིས་ཨི་རན་དང་མཉམ་དུ་རྡུལ་ཕྲན་གནད་དོན་གྱི་གྲོས་མཐུན་འདི་ལག་ལེན་བསྟར་རྒྱུ་ཐེ་བའི་ཕྱོགས་མང་པོ་ཞིག་གི་ནང་ལ་གྲུབ་འབྲས་སྣ་ཚོགས་ཤིག་ལག་སོན་བྱུང་བ་དེ་དག་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། རྡུལ་ཕྲན་གནད་དོན་གྱི་གྲོས་མཐུན་འདིའི་སྔོན་དུ་ཨི་རན་གྱིས་རྡུལ་ཕྲན་འབར་མདེལ་10་ཙམ་བཟོ་ཐུབ་པའི་རྡུལ་ཕྲན་རྫས་འགྱུར་ཡུ་ར་ནི་ཡམ་ཕུང་གསོག་བྱེད་བཞིན་ཡོད་རེད། ད་ཆ་རྡུལ་ཕྲན་རྫས་འགྱུར་ཕུང་གསོག་བྱས་པའི་98%་ལྷག་ཙམ་ཞིག་ཨི་རན་ནས་ཕྱིར་སྐྱེལ་འདྲེན་བྱས་ཟིན་པར་བརྟེན། ཨི་རན་གྱིས་རྡུལ་ཕྲན་འབར་མདེལ་གཅིག་བཟོ་རྒྱུའི་རྫས་འགྱུར་ཙམ་ཞིག་ཀྱང་ཡོད་མ་རེད། ང་ཚོས་ཕྱི་འབྲེལ་འཐབ་ཇུས་བརྒྱུད་ནས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་དམག་འཁྲུག་གཞན་ཞིག་བྱེད་མི་དགོས་པར་ལོ་རྒྱུས་རང་བཞིན་ལྡན་པའི་གྲུབ་འབྲས་འདི་ལག་སོན་བྱུང་ཡོད། Without resorting to another war in the Middle East. འོན་ཀྱང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཕོལ་རན་གྱིས་ཨི་རན་གྱི་ཐོག་ལ་རྒྱལ་སྤྱིའི་དཔལ་འབྱོར་དམ་དྲག་ཕྱིར་འཐེན་བྱ་རྒྱུ་དེ་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཨི་རན་གྱིས་ཡོང་འབབ་དངུལ་དེ་དག་འཇིགས་སྐུལ་རིང་ལུགས་པར་འགྲོ་གྲོན་གྱི་རོགས་རམ་ཆེད་དུ་བེད་སྤྱོད་བྱེད་ཀྱི་རེད་ཅེས་གསུངས་ཀྱི་ཡོད་པ་རེད། ད་དུང་ཁོང་གིས་ཨི་རན་གྱིས་ཁྲིམས་འགལ་གྱི་ཐོག་ནས་མེ་ཤུགས་འབར་མདེལ་ཚོད་ལྟ་བྱས་པའི་གཟའ་འཁོར་འགའ་ཞིག་གི་ནང་ཚུད་ལ་རྒྱལ་སྤྱིའི་དམ་དྲག་དེ་དག་ཕྱིར་འཐེན་བྱ་རྒྱུ་འདི་ནི་མ་འོས་པ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། སྐུ་ཞབས་ཕོལ་རན་གྱི་དགོངས་ཚུལ་འདི་དག་ལ་ཨི་སི་རལ་གྱི་སྲིད་བློན་སྐུ་ཞབས་བེན་ཇ་མིན་ནེ་ཐན་ཡ་ཧུ་གིས་མོས་མཐུན་གནང་གི་ཡོད་པ་རེད། מה שברור שלאיראן יהיו מעתה יותר אמצעים. ཨི་རན་གྱིས་མངའ་ཁུལ་དང་འཛམ་གླིང་ཡོངས་ཀྱི་ནང་ལ་འཇིགས་སྐུལ་བའི་ལས་དོན་གྱི་ཆེད་དུ་བེད་སྤྱོད་བྱེད་རྒྱུའི་མཐུན་རྐྱེན་དེ་དག་ཇེ་མང་དུ་ཕྱིན་ཡོད་པ་ད་ཆ་མངོན་གསལ་ཆགས་ཡོད་རེད། འོན་ཀྱང་ཨི་སི་རལ་གྱིས་སྡིགས་སྐུལ་གྱི་ཉེན་ཁ་གསར་པ་འདི་ལ་གདོང་ལེན་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་ཡོད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་བན་ཀི་མུན་གྱིས་ཨི་རན་དང་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་དྲུག་གི་དབར་ལ་རྡུལ་ཕྲན་གནད་དོན་གྱི་གྲོས་མཐུན་འདིར་བསྔགས་བརྗོད་དང་འབྲེལ། གྲོས་མཐུན་འདི་ལ་བརྟེན་ནས་འབྱུང་འགྱུར་རྒྱལ་སྤྱིའི་ཕྱི་འབྲེལ་གྱི་ནང་ལ་མདུན་ལམ་བཟང་པོ་ཞིག་གི་རེ་འདུན་གནང་གི་ཡོད་པ་རེད། I hope that the parties now move to fully carry out. ངས་རེ་འདུན་བྱེད་རྒྱུར་ད་ཆ་ཕྱོགས་ཚང་མས་རྡུལ་ཕྲན་གནད་དོན་གྱི་ཕྱོགས་ཡོངས་ཀྱི་ལས་དོན་འཆར་གཞིའི་གྲོས་མཐུན་འདིའི་ནང་དོན་ཁག་ལག་ལེན་ཆ་ཚང་བསྟར་དགོས་པ་དང་། གྲོས་མཐུན་འདི་ལ་བརྟེན་ནས་ད་ནས་བཟུང་གྲོས་མོལ་བརྒྱུད་ནས་གནད་དོན་གལ་ཆེ་ཁག་གི་ནང་ལ་མཉམ་འབྲེལ་བྱེད་རྒྱུར་ཤུགས་སྣོན་རྒྱག་དགོས་པའི་དུས་སྐབས་ཅིག་རེད། ཨི་རན་གྱི་སྲིད་འཛིན་སྐུ་ཞབས་ཧ་སན་རུ་ཧ་ནི་ཡིས། Pure household. Today is a historic. རྡུལ་ཕྲན་གནད་དོན་གྱི་གྲོས་མཐུན་འདི་ནི་ཕྱོགས་ཚང་མར་ཁེ་ཕན་ཡོད་པ་ཞིག་ཡིན་ཀྱང་། དམག་འཁྲུག་ལ་དགའ་ཞེན་ཅན་ཚོ་གཅིག་པུས་ཨི་རན་གྱི་ལོ་རྒྱུས་ཀྱི་ནང་ལ་གསེར་གྱི་ཤོག་ལྷེ་ཞེས་འབོད་པའི་ཐ་སྙད་འདི་ལ་དགའ་མོས་བྱེད་ཀྱི་ཡོད་མ་རེད་ཅེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨི་རན་གྱི་ཐོག་ལ་དམ་དྲག་གི་ཆ་རྐྱེན་གལ་ཆེན་གཞན་དེ་དག་ད་ལྟ་ཡོད་མུས་རེད་ཅེས་གསུངས་ཏེ། དམ་དྲག་གི་ཉེས་ཆད་གསར་པ་ཁག་ཅིག་གསལ་བསྒྲགས་གནང་ཡོད་པ་རེད། Iran's recent missile test, for example, was a violation of its international obligations. ཨི་རན་གྱིས་ཉེ་ཆར་མེ་ཤུགས་འཕུར་མདེལ་ཚོད་ལྟ་བྱས་པ་འདི་ནི་རྒྱལ་སྤྱིའི་འགན་བབ་སྒྲིག་ཚུལ་དང་ཕྱོགས་འགལ་རེད། དེར་བརྟེན་ཨ་མི་རི་ཀས་ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞི་འཛུགས་སྐྲུན་བྱེད་མཁན་བཟོ་ཚོང་ལས་ཁང་དང་མི་སྒེར་གྱི་ཐོག་ལ་དམ་དྲག་གསར་པ་བཀོད་འདོམས་བྱེད་ཀྱི་ཡོད། མཐའ་དོན་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཁོང་རང་གི་སྲིད་འཛིན་ལས་དུས་ཀྱི་ཕྱི་འབྲེལ་གྱི་ནང་ལ་གྲུབ་འབྲས་ཆེ་ཤོས་སུ་ངོས་འཛིན་གནང་པའི་ཨི་རན་གྱི་རྡུལ་ཕྲན་གནད་དོན་གྱི་གྲོས་མཐུན་འདིའི་ཐད་ལ་ཁོང་གིས་དོགས་ཟོན་སྦིར་སངས་ཀྱི་སྒོ་ནས་མདུན་སྐྱོད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཁ་ས་གཟའ་མིག་དམར་ཉིན་རྒྱ་ནག་ནང་ཉིན་གཅིག་རིང་སྐོར་སྐྱོད་དུ་ཕེབས་པ་དང་། ཐེངས་འདིར་ཁྱོན་བསྡོམས་ཉིན་ལྔ་རིང་ཕྱི་རྒྱལ་ལ་གཞུང་འབྲེལ་གཟིགས་སྐོར་ཕེབས་ཡོད་པ་རེད། སྐུ་ཞབས་ཇོན་ཁེ་རི་ཡིས་རྒྱ་ནག་ནང་གཟིགས་སྐོར་གནང་བ་དང་དུས་མཚུངས། ཉེ་ཆར་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིའི་ཐོག་རྒྱལ་སྤྱིའི་བློ་འཚབ་ཇེ་ཆེར་ཕྱིན་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་བྱང་ཀོ་རི་ཡར་ཉེས་ཆད་དམ་དྲག་བྱེད་འཆར་ཡོད་པར། རྒྱ་ནག་གིས་རྒྱབ་སྐྱོར་བྱས་མིན་ཐེ་ཚོམ་བྱེད་བཞིན་པའི་སྐབས་འདིར། རྒྱ་ནག་ལ་གཟིགས་སྐོར་ཕེབས་པའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། བྱང་ཀོ་རི་ཡས་ཉེ་ཆར་རྡུལ་ཕྲན་མཚོན་ཆ་ཞིག་ཚོད་ལྟ་བྱས་པ་དེ་ལམ་ལྷོངས་བྱུང་ཡོད་པའི་གསལ་བསྒྲགས་བྱས་པ་འདིས་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་དཀྲོག་རྐྱེན་ཆེན་པོ་ཞིག་བྱུང་ཡོད་པ་མ་ཟད། ཨ་མི་རི་ཀ་དང་དེའི་མངའ་ཁུལ་གྱི་མཐུན་ཕྱོགས་རྒྱལ་ཁབ་ཁག་དང་ཕན་ཚུན་ཕྱི་འབྲེལ་ལས་དོན་གྱི་བྲེལ་ཟིང་ཆེན་པོ་ཞིག་ཀྱང་ཡོང་རྐྱེན་ཆགས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་བརྗོད་དོན། The United States stands firmly united. ཨ་མི་རི་ཀས་ལྷོ་ཀོ་རི་ཡ་དང་ཉི་ཧོང་དེ་བཞིན་མཐུན་གྲོགས་གཞན་ལྔ་བཅས་ཀྱི་རྒྱབ་གཉེར་བརྟན་པོར་ལངས་ཏེ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་མདའ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། བྱང་ཀོ་རི་ཡས་རྒྱལ་སྤྱིའི་སྡེ་ཚོགས་དང་མཉམ་འབྲེལ་བྱེད་རྒྱུར་བརྒྱུད་སྐུལ་བྱ་ཐབས་འདི་ལ་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཞིག་ཐོབ་ངེས་ཡིན་པ་རེད། དེ་ཡང་ཕྱི་འབྲེལ་ལྷན་ཚོགས་ཀྱི་ཉམས་ཞིབ་པ་སྐུ་ཞབས་སྐོཊ་སི་ནའི་ཌར་གྱིས། North Korea gets something like 80%. བྱང་ཀོ་རི་ཡའི་བཟའ་བཅའ་སོགས་ཉེར་མཁོ་རིགས་བརྒྱ་ཆ་80་ལྷག་ཙམ་ཞིག་རྒྱ་ནག་ནས་ཡོང་གི་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་ནང་ལ་རྒྱ་ནག་ནི་བྱང་ཀོ་རི་ཡའི་མཐུན་ཕྱོགས་ཉེ་ཤོས་དེ་རེད། For what it's worth in the international community. འོན་ཀྱང་སྐུ་ཞབས་སྐོཊ་གྱིས་གསུངས་དོན་བྱས་ན། ཨ་མི་རི་ཀ་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་འཐུས་མི་རྒྱལ་ཁབ་གཞན་ཁག་གིས་བྱང་ཀོ་རི་ཡའི་ཐོག་ལ་དམ་དྲག་འཕར་སྣོན་བཀོད་འདོམས་བྱེད་ཐབས་དེར་རྒྱ་ནག་གིས་རྒྱབ་སྐྱོར་བྱེད་རྒྱུ་ཁག་པོ་ཡིན་པ་རེད། དེ་ཡང་སྐུ་ཞབས་སྐོཊ་སི་ནའི་ཌར་གྱིས་བསྐྱར་དུ་བརྗོད་དོན། For China, the challenge is, རྒྱ་ནག་གིས་བྱང་ཀོ་རི་ཡ་ལ་ཉེས་ཆད་དམ་དྲག་བྱེད་དགོས་པ་དང་། ཡང་བྱང་ཀོ་རི་ཡའི་ནང་ལ་བདེ་འཇགས་ཀྱི་གནས་སྟངས་སྐོར་ལ་ཡང་བློ་འཚབ་བྱེད་དགོས་པའི་གནད་དོན་འདི་གཉིས་ཆ་སྙོམས་ཡོང་ཐབས་བྱེད་དགོས་པ་དེ་ཡིན་པ་རེད། དེར་བརྟེན་ཁོང་ཚོས་བྱང་ཀོ་རི་ཡའི་ཐོག་ལ་གནོན་ཤུགས་སྤྲོད་འདོད་ཡོད་ཀྱང་དེ་ཙམ་གྱི་ཤུགས་ཆེན་པོ་བྱེད་འདོད་མེད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་རྒྱ་ནག་ཏུ་མ་ཕེབས་པའི་སྔོན་ལ། སུའུ་ཙི་ལན་གྱི་ཨལ་པི་རི་རྒྱུད་སྤྲོ་གསེང་ས་གནས་ཌེ་ཝོས་སུ་འཛམ་གླིང་གི་དཔལ་འབྱོར་གླེང་སྟེགས་ཀྱི་ཚོགས་འདུར་ཕེབས་ཀྱི་ཡོད་པ་དང་། རྒྱལ་སྤྱིའི་གླེང་སྟེགས་འདི་ཡིས་ད་རེས་བྱང་ཀོ་རི་ཡ་ཚོགས་འདུར་མགྲོན་འབོད་བྱས་མེད་པ་རེད། དེར་བརྟེན་བྱང་ཀོ་རི་ཡས་རྒྱལ་སྤྱིའི་དཔལ་འབྱོར་ཚོགས་འདུ་འདིའི་ནང་ལ་བྱང་ཀོ་རི་ཡ་མགྲོན་འབོད་མ་བྱས་པ་འདི་ནི་དྲང་བདེན་མིན་པའི་སྲིད་དོན་གྱི་རྒྱུ་མཚན་ལ་བརྟེན་ནས་རེད་ཅེས་བརྗོད་ཀྱི་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་འདས་པའི་ཉིན་གསུམ་རིང་འཚོགས་པའི་སངས་རྒྱས་དུས་ཆེན་ཞེས་པའི་ཆོས་དང་རིག་གཞུང་གི་མཛད་སྒོའི་ཉིན་དང་པོར། དཔལ་རྒྱལ་བ་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་གྱིས་རྟེན་འབྲེལ་གྱི་སྒྲོན་མེ་སྤར་ཏེ་དུས་ཆེན་དབུ་འབྱེད་གནང་འདུག། སངས་རྒྱས་པའི་ཆོས་ལུགས་ཀྱི་ཐེག་ཆེན་དང་ཐེག་དམན་གྱི་དགེ་འདུན་པའི་འདོན་པ་འུར་འདོན་གནང་སྟེ་སྐྱབས་གནས་དཀོན་མཆོག་གསུམ་ལ་གསོལ་བ་འདེབས་ཏེ། སངས་རྒྱས་དུས་ཆེན་གྱི་མཛད་སྒོ་གྲ་རྒྱས་པ་ཞིག་འཚོགས་ཤིང་། སྡིངས་ཆའི་རྒྱབ་ལྗོངས་སུ་སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ལྗོན་ཤིང་འོག་བཞུགས་པའི་སྐུ་བརྙན་མཇལ་རྒྱུ་ཡོད་པས། དད་ལྡན་པར་དང་བ་འདྲེན་ཞིང་སྒྱུ་རྩལ་གྱི་ཉམས་འགྱུར་ལྡན་པའི་མཛད་སྒོ་འདིའི་ཐོག་མངའ་སྡེ་བློན་ཆེན་ནི་ཏིཤ་ཀུ་མར་མཆོག་གིས་མཛད་སྒོ་དེར་ནང་པའི་རྒྱལ་ཁབ་མང་པོ་ནས་མཉམ་ཞུགས་བྱས་ཏེ་རྒྱལ་སྤྱིའི་རང་བཞིན་གྱི་ཆོས་དང་རིག་གཞུང་གི་མཛད་སྒོ་ཞིག་ཆགས་པའི་སྐོར་དང་། མཛད་སྒོ་གོ་སྒྲིག་པར་བསྔགས་བརྗོད་གནང་འདུག། མངའ་སྡེ་གཞུང་གི་ཡུལ་སྐོར་སྤྲོ་འཆམ་སྡེ་ཚན་དང་རྡོར་གདན་ལྷ་ཁང་ལྷན་ཚོགས་སོགས་ཀྱིས་གོ་སྒྲིག་བྱས་པའི་ཕྱི་ཚེས་17ནས་19བར་ཉིན་གསུམ་རིང་སངས་རྒྱས་དུས་ཆེན་ཞེས་འཚོགས་པ་འདི་ནང་པའི་གནས་སར་དད་ལྡན་པར་ཚོགས་བསོད་ནམས་བསགས་པའི་གནས་ཤིག་ཡིན་པ་དང་། ཕྱོགས་མཚུངས་མངའ་སྡེ་གཞུང་གིས་གནས་སར་ཡུལ་སྐོར་སྤྲོ་འཆམ་གྱི་ཚོང་མང་དུ་གཏོང་ཐབས་བྱས་ཏེ། ས་གནས་ས་ཐོག་གི་མི་མང་ལ་དངུལ་དངོས་ཀྱི་ཕན་ཐོགས་ཡོང་རྒྱུའི་འབད་བརྩོན་བྱས་པ་བཞིན། ལོ་བསྟུད་མར་ཕྱི་རྒྱལ་བའི་ཡུལ་སྐོར་སྤྲོ་འཆམ་པ་མང་དུ་ཕྱིན་ཡོད་ཅེས་མངའ་སྡེ་བློན་ཆེན་གྱིས་གསུངས་འདུག། དེ་ནས་འདས་པའི་ཉིན་ཤས་ནང་སྤྱི་ཚོགས་དྲ་ལམ་སྐད་འཕྲིན་གཙོ་བྱས་པའི་དྲ་རྒྱའི་ནང་བོད་ཀྱི་འབྲོག་ཁྱི་མང་པོ་མཉམ་དུ་འདུས་པའི་པར་ཞིག་ཐོན་པ་རེད། པར་རིས་དེ་ནི་བོད་ཀྱི་འབྲོག་ཁྱི་མང་པོ་ཞིག་བདག་མེད་གྱུར་ནས་སྤྱི་ཚོགས་ནང་དཀའ་ངལ་རིམ་པ་ཞིག་འཕྲད་པའི་གནས་ཚུལ་ཞིག་གི་ཟུར་ཞིག་ཡིན་འདུག་པས། ཉེ་ཆར་སྡེ་དགེ་རྫོགས་ཆེན་དགོན་པས་བོད་ཀྱི་འབྲོག་ཁྱི་གཙོ་བྱས་པའི་ཁྱི་འཁྱམ་600ཡས་མས་ཤིག་བདག་སྐྱོང་བྱེད་བཞིན་འདུག། དེང་སྐབས་སྡེ་དགེ་རྫོགས་ཆེན་གྱི་འབྲོག་སྡེ་དང་རྫ་ཆུ་ཁ་འབྲོག་སྡེ་གི་ས་གནས་ཁག་ཅིག་ཏུ་ཁྱི་བདག་མེད་མང་པོ་ཡོད་པ་དང་འབྲེལ། ཐུམ་འབུ་ཟེར་བ་ཁྱི་ནད་མི་ལ་ཁྱབ་པ་སོགས་དཀའ་ངལ་སེལ་ཆེད་སྡེ་དགེ་རྫོགས་ཆེན་དགོན་པས་ཁྱི་བདག་མེད་མང་པོ་གསོ་སྐྱོང་བྱེད་བཞིན་འདུག། དེའི་སྐོར་གནས་ཚུལ་མཁོ་སྤྲོད་གནང་མཁན་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པ་སྡེ་དགེ་རྒྱལ་ཡོངས་ལྷན་ཚོགས་ཀྱི་ཚོགས་གཙོ་འཆམ་ར་དྲི་མེད་རྒྱལ་མཚན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ཡོད། ཨོ། ཁྱི་དེ་ཚོ་དེ་རིང་གི་ད་ལྟ་སྡེ་དགེ་རྫོགས་ཆེན་དགོན་པ་ཡོད་རེད་བ། སྡེ་དགེ་རྫོགས་ཆེན་དགོན་པའི་ཁྱི་མང་པོ་ཅིག་ཁྱི་འཁྱམ་དེ་འདྲ་ཚོ་མང་པོ་ཅིག་རུག་བྱས། དེ་ཚོ་ལ་ད་ན་ཚ་འདྲ་མི་འདྲ་ཡོད་ཀྱི་ཡོད་ས་རེད། ཁྱི་ནད་དེ་རེད། དེའི་གི་ན་ཚ་དེ་ཁྱི་ཙམ་དུ་མ་ཟད་པའི་གི་མི་ལ་ཚུར་འགོས་བྱས། དེའི་གི་ད་མི་ཤི་ཡ་དང་ཅིག་ན་ཡ་དེ་འདྲ་གི་ན་ཚ་ནད་ཡམས་དེ་འདྲ་ཆེན་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་བྱས་འོང་དུས་ཙམ་ལ་ད་དེ་ཚོ་གི་མི་འགོས་ཀྱི་ཆེད་དུ་ཁྱི་ཚོ་ཚུར་རུག། ཁྱི་ཚོ་ལ་ན་ཚ་མེད་ཡག་གི་ཆེད་དུ་ལ་སྨན་བཅོས་བྱས། དེ་ནས་ཁྱི་ཚོ་ལ་ལྟོ་སྤྲད། འོ་དེ་འདྲའི་གསོ་སྐྱོང་བྱེད་ས་ཚུར་གཏོགས་ཏེ་དེ་འདྲ་ཞིག་རེད་དྲན་གི། ཡང་སྤྱི་ཚོགས་དྲ་ལམ་ཐོག་བོད་མི་གཞན་ཞིག་གིས། འདི་ལོ་དཀར་མཛེས་ཁུལ་དུ་ཁྱི་བདག་མེད་ཚང་མ་གཞུང་གིས་བསད་རྒྱུ་རེད་ཅེས་བརྗོད་པ་དང་། ཉེ་ཆར་སྤྱི་ཚོགས་དྲ་ལམ་ཐོག་ཏུ་ཁྱི་མང་པོ་སྒོ་ར་ནང་འདུས་པ་དེ་སྡེ་དགེ་རྫོགས་ཆེན་དགོན་པས་ཁྱི་གསོ་ཉར་བྱས་པར་ཁུངས་ལྡན་རེད་ཅེས་ནན་བརྗོད་བྱེད་ཀྱི་འདུག། ངོ་གདོང་སེང་གེ་དང་འདྲ་བ་སུག་ལག་སྦོམ་ཞིང་འཇིགས་རྔམ་སྐྱེ་གཞིའི་ཁྱི་ཟུག་པའི་སྐད་ནི་བོད་ཀྱི་འབྲོག་ཁྱིའི་ཕྱི་ལུས་པོའི་ཁྱད་ཆོས་ཡིན་པ་དང་། སྙིང་སྟོབས་ཆེ་བའི་བོད་ཀྱི་འབྲོག་པའི་ཆ་ཤས་གལ་ཆེན་ཆགས་པ་འབྲོག་ཁྱི་དེ་དག་སོ་སོའི་སྦྱིན་བདག་ལ་ཞབས་ཕྱིའི་བསམ་པ་རྣམ་དག་ཞུས་ཤིང་། དགྲ་བོ་ལ་རྒོལ་བ་དང་གཉེན་རྣམས་སྲུང་སྐྱོབ་བྱེད་མཁན་གྱི་སེམས་ཅན་རྣམ་དཔྱོད་ཅན་ཞིག་རེད། བོད་ཁུལ་དུ་ཁྱི་འཁྱམ་མམ་ཁྱི་ལྡོམ་མང་བའི་དཀའ་ངལ་དང་ཁྱི་ནད་མི་ལ་ཕོག་པ། ཁྱི་རུབ་བརྒྱབ་པ་སོགས་ཀྱི་དཀའ་ངལ་སེལ་ཆེད་ཉེ་ཆར་སྡེ་དགེ་རྫོགས་ཆེན་དགོན་པས་སྤྱི་ཚོགས་ཕན་བདེའི་ལས་གཞི་གལ་ཆེན་ཞིག་སྤེལ་ཡོད་འདུག། ད་ལྟ་རྫོགས་ཆེན་དགོན་པའི་གི་ནང་དུ་ལས་ཁྱི་600ལྷག་ཙམ་ཅིག་ཁྱི་འཁྱམ་དེ་འདྲ་ཚུར་རུག་འགའ། དེ་རུག་པ་ཙམ་དུ་མ་ཟད་པའི་གི་ད་ཁྱི་16དེ་འདྲ་མང་པོ་ཅིག་ཡོད་ཀྱི་ཡོད་ས་རེད། ཁྱི་16དེ་ཚོ་མང་ཆེ་བ་ཅིག་རྫོགས་ཆེན་དགོན་པའི་ཚུར་རུག་པ་མ་ཟད། རུག་པ་དེ་ཚོ་ཡིན་ན་ཡང་ད་རྫོགས་ཆེན་དགོན་པ་ཁོ་རང་ཚོ་གི་ལྷ་དེ་དེའི་གི་འབངས་མི་སྡེ་ཅིག་ཡོད་རེད་བ། དེ་ཚོ་ལ་ཕར་བགོ་བཤའ་འདྲ་བྱས། དེ་ཚོ་ལ་གསོ་སྐྱོང་བྱེད་རོགས་གྱིས། ལྟ་རྟོག་བྱེད་རོགས་གྱིས། དེ་འདྲའི་ཕར་བྱས། དེ་བྱས་པའི་གི་ཁྲོད་ནས་ནི་ཁྱི་མང་པོ་ཅིག་ཡིན་ན་ཡང་དེ་ཚོའི་གི་གསོ་སྐྱོང་དང་ཅིག་ལྟ་རྟོག་ཐུབ་འགྲོ་བ། དེ་ཙམ་དུ་མ་ཟད་པའི་གི་སྤྱིར་བཏང་དེ་འདྲའི་གི་ཁྱི་ད་ཡག་གི་སྐྱེ་གི་ཤོག་རེད། དེ་གི་རྫ་ཆུ་ཁ་གི་ཤོག་རེད། དེ་ཚོའི་གི་ནང་དུ་ནས་གྲོང་པ་སོ་སོའི་གི་ཐོག་ནས་དེ་འདྲའི་གི་ཐབས་ཤེས་བྱེད་ཀྱི་ཡོད་ས་རེད་དེ། རྫོགས་ཆེན་དགོན་པའི་དམིགས་བསལ་ད་ལྟ་ཁྱི་འཁྱམ་མང་པོ་ཅིག་ཡར་མར་ཚང་མ་ན་ཅིག་རུག་བྱས། དེ་ཚོ་ཚང་མ་ལ་ལྟོ་སྤྲད་རྒྱུ་རེད། སྨན་གྱི་འཕྲོད་བསྟེན་བྱེད་རྒྱུ་རེད་བ། དེ་འདྲའི་གི་མཐུན་རྐྱེན་ཅིག་བཞག་འགྲོ་དུས་དེའི་དཀའ་ངལ་ཆེན་པོ་ཅིག་འཕྲད་ཐུབ་འགྲོ་གི་ཡོད་ས་རེད། སྤྱིར་རྒྱ་ནག་སྐམ་ས་ནང་ཁྱི་ཤ་དང་ཁྱི་པགས་སོགས་ལོངས་སྤྱོད་བྱེད་མཁན་གྱི་ཁྲོམ་ར་རྒྱ་མི་ཆུང་བ་ཡོད་ཅིང་། འདས་པའི་ལོ་ཁ་ཤས་ནང་རྒྱ་ནག་གི་ཁྲོམ་ར་ནང་གློ་བུར་རིན་གོང་མཐོན་པོ་ཆགས་ཏེ། རྒྱ་ཧན་མི་རིགས་ཀྱི་སྤྱི་ཚོགས་ནང་བོད་ཀྱི་འབྲོག་ཁྱི་ཉར་རྒྱུ་དེ་མི་ཚེ་རྒྱས་སྤྲོས་ཅན་ཡོད་པའི་མཚོན་རྟགས་སུ་གྱུར་བ་དང་། དེ་ནས་2013་ཙམ་ལ་ཁྲོམ་ར་ནང་འབྲོག་ཁྱི་རིགས་འདྲེས་མ་མང་པོ་ཐོན་པ་དང་། འབྲོག་ཁྱི་ལ་རྒྱ་མིའི་དབྱིངས་བརླགས་ཏེ། འབྲོག་ཁྱི་གཅིག་ལ་ཁྲོམ་ར་ནང་རྒྱ་སྒོར་ས་ཡ་ནས་ཁྲི་གཅིག་གཉིས་ཀྱི་རིན་ཐང་ལ་ཟགས་པ་མ་ཟད། བོད་ཀྱི་འབྲོག་ཁྱི་ཁག་ཅིག་ཁྱི་རིགས་གཞན་དང་མཉམ་དུ་དོས་སྐྱེལ་རླངས་འཁོར་ནང་བཅུག་སྟེ། རྒྱ་ནག་གི་བཤས་རར་འགྲོ་ཉེན་ཆགས་ཀྱི་ཡོད་པའི་སྐོར་གྱི་རྒྱལ་སྤྱིའི་གསར་ལམ་ནང་གནས་ཚུལ་ཐོན་ཡོད་པ་རེད། མཚམས་འདི་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་ཉེ་ཆར་ལྷ་ས་ནས་འདས་གྲོངས་ཕྱིན་པ་དང་། གནས་ཚུལ་གཞན་ཁག་ཅིག་སྙིང་བསྡུས་བྱས་པ་གཟིགས་རོགས་གནང་། བཙན་བྱོལ་བོད་སྐད་གསར་ལམ་བོད་ཀྱི་དུས་བབ་ནང་གནས་ཚུལ་ཐོན་པར་གཞིགས་ན། ཕྱི་ཟླ་དང་པོའི་ཚེས་6་ཉིན་ལྷ་ས་ནས་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་འཛིན་ལགས་འདས་གྲོངས་ཕྱིན་འདུག་རང་ལོ་79་སོན་པ་ལྷ་ས་བ་བསྟན་འཛིན་ལགས་སྔ་རྗེས་སུ་རྒྱ་ཡི་བཙོན་ཁང་ནང་ཐེངས་གཉིས་ཙམ་ཚུད་དེ། སྡུག་སྦྱོང་མནར་གཅོད་ཕོག་པའི་རྐྱེན་གྱིས་མིག་ལོང་བ་དང་། གཟུགས་གཞི་སྐྱོ་བོ་ཡོད་པར་བརྟེན། བཙོན་ཁང་ནས་གློད་གྲོལ་བཏང་པ་ལས་གནས་ཚུལ་ཞིབ་ཕྲ་གསལ་པོ་མེད་པ་རེད། བདུན་ཕྲག་རྗེས་མའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡའི་དཀའ་རྙོག་སེལ་ཆེད་གྲོས་མོལ་སྐོར་ཐེངས་གསར་པ་ཞིག་གྲ་སྒྲིག་བྱེད་རྒྱུའི་འཆར་གཞི་ཡོད་ཀྱང་། ཚོགས་འདུར་སི་རི་ཡའི་གྱེན་ལངས་ཤོག་ཁག་སུ་དང་སུ་ཡིས་མཉམ་ཞུགས་བྱེད་མིན་ཐད་གྲོས་མཐུན་བྱུང་མེད་པའི་ཁར། ཚོགས་འདུ་བསྐོངས་པར་ཉི་མ་ཁ་ཤས་ལས་ལྷག་མེད་སྟབས། གྲོས་མོལ་ཚོགས་ཐུབ་མིན་ཐེ་ཚོམ་སྐྱེ་གཞིར་གྱུར་ཡོད་པ་རེད། གྲོས་མོལ་ལ་མཐུན་འགྱུར་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་17་ཡོད་ཀྱང་། གྲོས་མོལ་གྱི་ཅོག་ཙེའི་སྟེང་སི་རི་ཡའི་ཁ་གཏད་ཚོགས་པ་སུ་སྐད་བཏང་དགོས་མིན་ཐད་ཐག་གཅོད་བྱུང་མེད་པ་རེད། ཉེ་ཆར་གཟའ་ཉི་མའི་ཉིན་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་བར་བགྲོ་གླེང་ཚོགས་སྐབས། སྲིད་འཛིན་འོས་མི་ལྕམ་ཧི་ལ་རི་ཁི་ལིན་ཊོན་དང་སྐུ་ཞབས་བྷར་ནི་སན་ཌར་སི་གཉིས་ཀྱིས་ཨི་རན་དང་ཨ་རིའི་བར་རྡུལ་ཕྲན་གྲོས་མཐུན་བཞག་པ་ལྟར་དོན་འཁྱོལ་བྱས་པ་དང་། ཨི་རན་གཞུང་གིས་ཨ་རིའི་བཙོན་པ་གློད་གྲོལ་བཏང་སྟེ་འབྲེལ་བ་ཇེ་བཟང་དུ་འགྲོ་བའི་རྟགས་མཚན་ཞིག་ཡིན་པ་མོས་མཐུན་གནང་འདུག་མངའ་སྡེ་ལྷོ་ཁེ་རོ་ལའི་ནའི་ཆཱལ་སི་ཊོན་ས་གནས་སུ་མང་གཙོ་ཚོགས་པའི་སྲིད་འཛིན་འོས་མིའི་བགྲོ་གླེང་དང་བསྟུན། མི་མང་གི་རྒྱབ་སྐྱོར་མཚོན་པའི་ཕྱོགས་བསྡོམས་གསར་ཤོས་ལྟར་ན། མངའ་སྡེ་ཨ་ཡོ་ཝ་ནང་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་གཉིས་འདྲ་འདྲ་ཆགས་པ་དང་། མངའ་སྡེ་ནིའུ་ཧེམ་ཤ་ཡར་ནང་སྐུ་ཞབས་སན་ཌར་སི་ལ་རྒྱབ་སྐྱོར་10%་མཐོ་བ་ཡོད་པ་རེད། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཕན་ཚུན་སྐྱོན་བརྗོད་གསར་པ་བྱས་པ་དང་། གནས་ཚུལ་གསར་ཤོས་གཅིག་ལ། སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཌོ་ནལ་ཊམ་ལ་དེ་སྔ་སྤྱི་མཐུན་ཚོགས་པའི་སྲིད་འཛིན་གཞོན་པའི་འོས་མི་སེ་ར་ཕ་ལིན་གྱི་རྒྱབ་སྐྱོར་ཡོད་ཅེས་གསལ་བསྒྲགས་སྤེལ་འདུག་མཚམས་འདི་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་དྲ་རྒྱ་www.voatibetan.com ལ་ཕེབས་ན། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན། ཡིག་ཐོག་བརྗོད་བྱ་བཅས་ཀྱི་གསར་འགྱུར་དང་དམིགས་བསལ་ལེ་ཚན་རྣམས་གཟིགས་ཐུབ་ཀྱི་ཡོད། ལས་རིམ་གཟིགས་པར་ཐུགས་རྗེ་ཆེ།